ཆེན་པོའི་གི་ཁྱད་པར་ནང་དུ་ཡིན་ན་ང་དགེ་ཤེས་རབ་རྒྱ་མཚོ་རེད། དགེ་ཤེས་རབ་རྒྱ་མཚོ་སྔོན་མ་ཐེངས་མང་བོ་ཟིག་ངས་དེ་འདྲ་ཤོད་ཐུབ་ཀྱི་ཞིག་རེད། ད་རེས་ཡང་དབོན་པོ་ཡིན་ལོ་དགོན་ནང་ཤོག་དགོན་ནས་ལབ་པ་ཡིན་ནམ་ཡིན་པས། སྐྱོན་གོ་གི་ཞིག་ཁྱེད་རང་ད་དེ་རང་འདི་བཤད་ནི། ད་ཁོང་ཡིན་ན་འདི་གི་རྔ་བ་ཀིརྟི་དགོན་པ་ནས་ད་ཆོས་སྒོར་ཞུགས། དེ་ནས་སློབ་སྦྱོང་མཛད། དེ་ནས་ལྷ་ས་སེ་ར་དགོན་པ་ལ་སོགས་པ་ད་དེ་ནས་སློབ་སྦྱོང་མཛད་ནས་ད་དེ་རིང་ཁ་སང་གི་ད་གྲྭ་བ་ན་གཞོན་གི་ནང་གི་མཁས་གྲུབ་ལྡན་པའི་དེང་དེ་ལྟ་ཡིན་དུས་ཁོང་གིས་དེ་རིང་གསུང་བཤད་གནང་ནི་རེད། འུ་ཅག་གཙོ་བོ་དགེ་རྒན་རེད། སློབ་མ་རེད། ཁྱིམ་བདག་རེད། དེ་གསུམ་པོའི་སྐོར་ནས་ད་ཅིག་འགྲོ་ཕྱོགས་འདུག་ཕྱོགས་ཀྱི་སྐོར་གྱི་གསུང་བཤད་ཅིག་གནང་རོགས་ཞེས་ཞུས་ནས་དེ་ལྟར་ལྟར་དུ་ཁོང་གིས་གནང་ནི་རེད། དེ་ཁྱེད་རྣམ་པས་ཡག་པ་གསན་རོགས་གྱིས་ཞུ་རྒྱུ་དེ་ཡིན། ད་དུང་། ད་འདི་འབུམ་གསར་གྱི་སློབ་ཆུང་གི་དགེ་རྒན་རྣམ་པ་དང་། དེ་ནས་སློབ་གྲོགས་རྣམ་པ། དེ་ནས་ཁྱིམ་བདག་རྣམ་པ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་བསམ་ཚུལ་ཟིག་ཉུང་ཉུང་ཟིག་བཤད་རྒྱུ་ཡིན། སྤྱིར་ན་ང་འདྲ་ཟིག་ཡིན་ན། སློབ་ཁྲིད་སློབ་གསོ་བརྒྱུད་མྱོང་མཁན་གྱི་ཉམས་མྱོང་ཡོད་མཁན་འདི་འདྲའི་གང་ཡང་མ་རེད། གཙོ་བོ་ད་སློབ་གཉེར་གནང་ས་བོད་ཀྱི་མཚན་ཉིད་བཤད་གྲྭ་ཁག་གི་ནང་ནས་སློབ་སྦྱོང་ཟིག་ཕྲན་བུ་ཕྲན་བུ་ཟིག་ཡེད་མྱོང་ནས་དེ་འདྲའི་ཟིག་རེད། ད་ཡིན་ན་ཡང་ཁྱིམ་པའི་གི་སློབ་མ་ཟིག་དང་དེ་ནས་ང་ཚོ་རབ་བྱུང་གི་སློབ་གཉེར་བ་ཟིག་གཉིས་ཀ་བསྡུར་ན། མི་ཚེ་གི་དམིགས་ཡུལ་དང་། དེ་ནས་གང་ལ་སྦྱང་བར་བྱ་བའི་ཡུལ་དེ་ཚོའི་ཐོག་ནས་ཁྱད་པར་ཡོད་ནི་རེད། ཡོད་ན་ཡང་ཐུན་མོང་གི་ཆ་ནས་ཐམས་ཅད་པོ་སློབ་སྦྱོང་བ་རེད། སློབ་གཉེར་བ་རེད། ཐམས་ཅད་ཀྱི་རིག་གནས་དང་ཡོན་ཏན་ལ་སློབ་གི་ཡོད་དུས། ད་ང་ཡང་དགོན་པའི་སློབ་སྦྱོང་གི་ནང་གི་ཉམས་མྱོང་ཕྲན་བུ་ཕྲན་བུ་ཡོད་མྱོང་ནི་རེད། ད་དེའི་བརྒྱུད་རིམ་འདྲ་ཟིག་ཟིག་འཇོམས་མྱོང་ནི་རེད་ར། དེ་སོང་ན་ད་སོ་སོ་རང་གི་སློབ་སྦྱོང་གི་ཉམས་མྱོང་དང་འབྲེལ་ནས་ཐོག་ནས་སློབ་སྦྱོང་གི་སྐོར་ནས་ཁ་བརྡ་ཟིག་ཉུང་ཉུང་ཟེར་གྱི་ཡིན། ད་མ་གཏོགས་ད་ངས་བཤད་པ་རྣམས་བདེན་པ་དང་ཡང་དག་པ་ཡིན་པའི་ངེས་པ་ཡོད་པ་མ་རེད་ར། ཡོད་པ་མ་རེད། མྱི་སྒེར་གཅིག་གི་ལྟ་ཚུལ་གྱིས་མྱི་སྒེར་གཅིག་གི་བསམ་ཚུལ་གྱི་ནང་ན་དུས་དང་དུས་སུ་ནོར་འཁྲུལ་མང་བོ་ཡོད་ནི་རེད། ད་ཡིན་ན་ཡང་ང་ཚོ་གཅིག་གིས་གཅིག་ག་བསམ་ཚུལ་བརྗེ་རེས་དང་ལྟ་ཚུལ་བརྗེ་རེས་ཆོག་ནི་རེད། དེ་ནས་ཁྱེད་རྣམ་པའི་སློབ་གསོ་གི་ལམ་གྱི་ཟེར་ན་འདྲ་གི་སློབ་གསོ་གི་ཁ་ཕྱོགས་འདིའི་སྐོར་ལ་ངས་བསམ་ཚུལ་ཟིག་ཉུང་ཉུང་ཟིག་བཤད་ན། ད་གི་དེའི་ནང་ན་ག་ལེ་ཡིན་ན་ཕྱིར་ར་སོང་ནི་དང་འདང་རྒྱབ་ནི་དང་བདེན་པའི་ཆ་རེ་ཡོད་ན་ཉམས་སུ་ལེན་ཆོག་ནི་རེད་ར། ཡང་དུ་མི་བདེན་གི་དུ་སྐབས་དེ་བདེན་གྱི་དབང་དུ་བཏང་རུང་ང་ཚོའི་ཁོར་ཡུག་འདི་དང་ང་ཚོའི་གནས་སྟངས་འདི་དང་འཚམ་པ་མ་རེད། དེ་མོ་བསམ་རྒྱུ་ཡོད་ན་ཡང་དོར་བཞག་ཟིག་གི་དེ་ནང་གི་གང་ཡོད་ནི་མ་རེད། དེ་ནས་སྤྱིར་ན་ད་ང་ཅག་གི་མི་ཟིག་འདུག་རྒྱུ་དེ་ལོ་ཆུང་ཆུང་གི་གནས་སྐབས་ནས་སློབ་གྲྭ་ཚུགས་ནི་དང་སློབ་སྦྱོང་ཆི་ཟིག་བྱེད་དགོས་ནི་རེད། སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་ཆི་ཟིག་རེད། དེ་གི་དྲི་བ་དེ་ཁྱིམ་བདག་གི་ཡིན་ན་དེའི་ལན་དེ་སེམས་ནང་སོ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 ་ལན་ཟིག་ཡོད་རྒྱུ་གལ་ཆེན་པོ་རེད་ར། དགེ་རྒན་ཡིན་ན་དེ་རེད། སློབ་མ་ཡིན་ན་དེ་རེད། ཐོག་མར་ཅིའི་ཕྱིར་སློབ་སྦྱོང་བྱེད་དགོས་ནི་རེད། ཅིའི་ཕྱིར་སློབ་གསོ་མྱང་དགོས་ནི་རེད། དེའི་གནད་དོན་དེ་ཡང་དང་ཡང་དུ་འདང་རྒྱག་དགོས་གི་ར། དེའི་གནད་དོན་དེ་ནས་གསལ་བོ་ཟིག་མ་འོང་དུས། ནམ་ཡིན་ན་སློབ་གྲྭ་ཟེར་ནོ་དང་སློབ་གསོ་ཟེར་ནོ་དང་སློབ་སྦྱོང་ཟེར་ནོ་དེ་གི་དོན་དུ་སེམས་ནང་ན་ར་བར་བའི་ཟིག་དོན་སྤྱི་ཟིག་མ་གི་མི་དགོས་ཟིག་ཡིན་པ་མ་གཏོགས་དེ་ལ་ངོས་འཛིན་གསལ་པོ་ཟིག་ཡོང་མི་ཐུབ་གི་ཟིག་དེ་ཡིན་སོང་ན་ད་ཁ་རྩང་དེ་རིང་གི་དུས་བརྡ་འཕྲིན་གི་དུས་ཚོད་རེད། མྱི་རེ་རེ་གི་ལག་ཁ་པར་བཟུང་། མྱི་རེ་རེ་གི་ལག་ནས་དྲ་ཞུགས་ཡིན་ནི་དང་འཛམ་གླིང་ཡུལ་ལུང་ག་ས་གར་གི་གནས་ཚུལ་འདྲ་མི་འདྲ་དུས་ལྟར་དུ་ལྟ་ཐུབ་ནས་ཉན་ཐུབ་ནས་དེ་འདྲའི་གི་དུས་ཚོད་ཟིག་རེད་ར། འདི་འདྲའི་གི་དུས་ཚོད་ཟིག་ག་ང་ཚོ་ཡིན་ན་གང་ལ་གང་འཚམ་གི་སོ་སོ་བསྡད་བསྡད་ནས་ལུང་བ་འདི་ཧར་ནང་གི་ཕྱི་རོལ་གི་འཇིག་རྟེན་ཆི་མོ་ཟིག་ཡིན་ཧ་གོ་གི་ཡོད་ནི་རེད་ར། ཕྱི་རོལ་གི་འཇིག་རྟེན་འདི་ཧ་གོ་གི་ཡོད་ནི་རེད། དེ་ཧ་གོ་གི་ཡོད་དུས་སྤྱིར་ང་ཅག་ག་འཚོ་ཞིང་གནས་པའི་ས་ཆེན་འདིའི་ཐོག་ན། རྒྱལ་ཁབ་མང་བོ་ཡོད་ནི་རེད། མི་རིགས་མང་བོ་ཡོད་ནི་རེད། ཡུལ་ལུང་མང་བོ་ཡོད་ནི་རེད་ར། དེ་ཡིན་སོང་ན་དེ་དག་ཐམས་ཅད་ད་ཕྱིའི་ལོངས་སྤྱོད། ད་ཆི་ཟིག་གོ་ནི་རེད་གོ་གྲོང་ཁྱེར། དེ་ལ་སོགས་པའི་ཐོག་ནས་ཡིན་ན་གཅིག་གིས་གཅིག་གི་བར་བར་ཆད་ཆེན་པོ་སོང་འདུག་ནི་རེད། མཐར་ཐུག་སོང་ན་མི་རིགས་དང་མི་རིགས། ཡུལ་ལུང་དང་ཡུལ་ལུང་གི་བར་ན་དཔལ་ཡོན་དར་བའི་ཚད་ཀྱི་ཐོག་ནས་ལ་ལ་ཚད་མཐོན་པོ་སླེབས་འདུག་ནི་རེད། ལ་ལ་ཚད་དམའ་མོ་སླེབས་འདུག་ནི་རེད་ར། དེ་ཡིན་སོང་ན་དཔལ་ཡོན་ཟེར་གི་འདུག་རྒྱུ་བོ་དེ་སྤྱིར་གི་ཁོང་འགྲོ་བ་མིའི་གི་བསྐྲུན་པའི་གི་རིག་གནས་ཟིག་རེད་ད། ཡང་དེའི་ངོ་བོ་འགྲོ་བ་མི་ཁོ་རང་གི་ཡར་རྒྱས་ཡར་བཏང་ན་འགྲོ། དཔལ་ཡོན་ཟེར་གི་འདུག་རྒྱུ་དེ་ང་ཚོ་འགྲོ་བ་མི་གི་སྙེག་བྱ་ཟིག་རེད་ར། དཔལ་ཡོན་ཟེར་གི་འདུག་རྒྱུ་དེ། དེ་ཡིན་ནི་ཁྱད་པར་ཆེན་པོ་སོང་འདུག་ནི་རེད། ཁྱད་པར་ཆེན་པོ་སོང་འདུག་ན་ང་ཚོ་མྱི་སུ་དང་སུ་ཡིན་ན་ལྷག་ཏུ་ཕ་མ་ཟིག་ཡིན་ན་སོ་སོ་གི་བུ་ཕྲུག་འདི་མ་འོངས་པ་ཡར་ལག་ཆགས་དུས་ན་འཇིག་རྟེན་འདི་ནས་ ཁ་གསོ་ཐུབ་ནི། རྒྱབ་འགེབས་ཐུབ་ནི། སོ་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 གི་མི་ཚེ་འདི་ཚུགས་ཐུབ་པའི་ངང་ནས་ཡར་ལངས་ཐུབ་མཁན་ཟིག་དེར་མ་ཟད་ཡ་རབས་ཀྱི་བཟང་སྤྱོད་ལྡན་པ། ཡོན་ཏན་ལྡན་པ། གཞན་གྱི་མདུན་ན་ཆེ་མཐོང་ཡོད་མཁན། དེར་མ་ཟད་སོ་སོའི་མི་ཚང་སྒེར་དང་སྤྱི་ཚོགས་ལ་ཕན་བདེ་སྒྲུབ་མཁན་གྱི་ཞ་ཡི་ཟིག་ཡོང་ན་ཅི་མ་རུང་བསམ་པའི་གི་བསམ་སྟངས་དེ་ཕ་མ་ཟིག་ཡིན་ན་100%་སོ་སོའི་བུ་ཕྲུག་དེ་དེ་འདྲའི་གི་རེ་བ་ཡོད་ནི་རེད་ར། དེ་ཡོད་ན་ད་དེ་འདྲའི་གི་ཡག་པ་ཟིག་ཡོང་དགོས་ན་ཆི་ཟིག་ཡེད་དགོས་ནི་རེད། ད་དེ་རྒྱུ་དང་རྐྱེན་མང་བོ་ཟིག་གིས་གྲུབ་དགོས་ནི་རེད་ད། དེ་འདྲའི་ཡག་པོ་ཟིག་ཡོང་རྒྱུ་ད་ང་ཚོ་ལས་ལྷག་པའི་དཔལ་ཡོན་དར་བའི་ལུང་བ་གཞན་དང་གཞན་ནང་བཞིན་གི་ང་ཚོའི་ཡུལ་ལུང་འདི་ནས་ཡིན་ན་བྱིས་པ་འདི་དག་ཐམས་ཅད་པོ་རྗེས་མ་ཡར་ལག་ཆགས་ནས་སྐབས་བ། ཤེས་རིག་ཡོན་ཏན་གི་ཐོག་ནས་ཡིན་ན་རེད། ཀུན་སྤྱོད་དང་དེའི་ཕྱོགས་ནས་ཡིན་ན་རེད། ཚན་རིག་ལག་རྩལ་གི་ཕྱོགས་ནས་ཡིན་ན་རེད། ང་ཚོའི་ལུང་བ་འདི་ཡང་དཔལ་ཡོན་ལྡན་པ་ཟིག་ག་ཡོང་ན་ཅི་མ་རུང་བསམ་གི་འདུག་རྒྱུ་འདི་མི་ཐམས་ཅད་གི་སེམས་ནང་གི་ཕུགས་བསམ་ཡིན་ནི་རེད། འོ་ན་དེའི་གི་ཕུགས་བསམ་དེ་མངོན་དུ་གྱུར་པ་དེ་སུ་ལ་རག་ལས་ནི་རེད་ཟེར་ན། གཞོན་སྐྱེས་ཕྱི་རབས་པ་རག་ལས་ནི་རེད། གཞོན་སྐྱེས་ཕྱི་རབས་པ་རག་ལས་ན་གཞོན་སྐྱེས་ཕྱི་རབས་པ་དེ་ལྟ་བུའི་དཔལ་ཡོན་བསྐྲུན་ཐུབ་མཁན་ཟིག་ལམ་ཆི་ཟིག་གི་སྟེང་ནས་འགྲོ་དགོས་ནི་རེད་ཟེར་ན། ཤེས་རིག་སློབ་གསོ་ལ་བརྟེན་ནས་འགྲོ་དགོས་ནི་རེད། ཤེས་རིག་སློབ་སྦྱོང་ལ་བརྟེན་ནས་ཡར་རྒྱས་སོང་ནི་ཏག་ཏག་རེད། འཛམ་གླིང་གི་ལུང་བ་གང་དང་གང་ཡིན་ན། དེ་འགྲོ་བ་མིའི་སྤྱི་གི་ཆོས་ཉིད་ཟིག་རེད་མ་གཏོགས། ཡུལ་དང་དུས་དང་གནས་སྐབས་ཟིག་གི་ཁྱད་པར་ཡོད་ནི་མ་རེད་ར། སྤྱིར་ང་ཚོའི་ཆི་ཟིག་དགོས་ནི་རེད་གོ། འགྲོ་བ་མི་ཟེར་རྒྱུ་བོ་འདི་འཛམ་གླིང་གི་ས་ཆ་འདིའི་ནང་ན་སྲོག་ཆགས་ཀྱི་རིགས་མཐའ་ཡས་པ་ཟིག་ཡོད་པའི་ནང་ནས་སྲོག་ཆགས་ཀྱི་རིགས་གཅིག་རེད། འཇིག་རྟེན་འདི་ན་སྟག་གཟིག་དོམ་དྲེད་ནམ་མཁའ་འཕུར་རྒྱུ་ས་ན་རྒྱུག་རྒྱུ་སྲོག་ཆགས་ཀྱི་རིགས་མཐའ་ཡས་པ་ཟིག་ཡོད་ནི་རེད་ར། དངོས་གནས་དྲང་གནས་ཡོད་ནི་རེད། ད་ང་ཚོ་དེའི་ནང་གི་རིགས་གཅིག་རེད། རེད། ད་དོན་དམ་པའི་ས་གཞི་འདིའི་བདག་པོ་དེ་འགྲོ་བ་མི་ཡིན་པ་ལྟ་བུ་ཟིག་ཆགས་བསྡད་ནི་རེད། ས་གཞི་འདིའི་བདག་པོ་དེ་འགྲོ་བ་མི་ཡིན་པ་ལྟ་བུ་ཟིག་ཆགས་བྱེད་པོའི་ནུས་པ་གང་ནས་ཡོང་ནི་རེད་ཟེར་ན། འགྲོ་བ་མི་གི་ནང་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་། དེ་ནས་ཕན་ཚུན་གཅིག་གིས་གཅིག་སྐད་ཆ་བཤད་ཀྱི་ནུས་པ་འདི་གཉིས་ཀ་ལ་བརྟེན་ནས་ཤེས་རིག་དཔལ་ཡོན་མང་བོ་བསྐྲུན་ཁྱེར་འོང་ན། འགྲོ་བ་མིའི་རིགས་ཟེར་རྒྱུ་བོ་དེ་འཇིག་རྟེན་འདིའི་བདག་པོ་ལྟ་བུ་ཟིག་ཆགས་སོང་ནི་རེད། ཡང་འགྲོ་བ་མིའི་རིགས་རང་གི་ནང་ནས་ཡང་དངོས་གནས་དྲང་གནས་ཀྱི་ལ་ལ་ཟིག་ཧ་ཅང་གི་དཔལ་ཡོན་དར་ཡོད་ནི། ལ་ལ་ཟིག་རྗེས་ལུས་ཐེབས་བསྡད་ཡོད་ནི། དེ་གི་གནས་སྟངས་དེ་ཡང་གང་ནས་བྱུང་ནི་རེད་ཟེར་ན། ཡང་འགྲོ་བ་མི་ནང་གསེས་ནས་ཡང་སོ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 འི་གི་མི་རིགས་དང་སོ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 ་མི་སྒེར་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡར་རྒྱས་སོང་མ་སོང་གི་ཐོག་ནས་ཡུལ་ལུང་དང་ཡུལ་ལུང་བ་ཁྱད་པར་ཐོན་ནོ་དེ་མངོན་སུམ་རེད་ར། དེ་མངོན་སུམ་གྱི་དོན་དག་ཟིག་རེད་མ་གཏོགས། ང་ཚོས་འདི་ནས་ཅིག་ཧ་གོ་མདོག་ཡིན་ནི་དང་མཁས་བཤད་རྒྱག་གོ་ནི་འདྲ་དེ་འདྲ་ཟིག་མ་རེད། དེ་དངོས་ཡོད་གནས་ཚུལ་ཟིག་རེད། དངོས་ཡོད་གནས་ཚུལ་ཟིག་རེད། དེ་འདྲའི་དངོས་ཡོད་གནས་ཚུལ་ཟིག་ཡིན་དུས། འོ་ན་ང་ཚོ་བོད་པ་ཟེར་གི་འདུག་བོད་ཁ་བ་གངས་ཅན་ཟེར་གི་འདུག་རྒྱུ་མྱི་དེ། ལུང་བ་གཞན་གྱི་མྱི་ནང་བཞིན་གྱི་སློབ་སྦྱོང་བྱེད་མི་ཐུབ་མཁན་གྱི། གལ་ཏེ་སློབ་སྦྱོང་བྱས་ན་སྡུག་རུས་རྒྱག་མི་ཐུབ་མཁན། གལ་ཏེ་སྡུག་རུས་རྒྱབ་ཐུབ་ན་ཤེས་རབ་མེད་མཁན་དེ་འདྲ་ཟིག་ཨེ་རེད་ཟེར་ན། དེ་འདྲ་ཟིག་རྩ་བ་ཉིད་ནས་མ་རེད་ལ། དེ་མིན་པ་ལོ་རྒྱུས་ཀྱི་སྟེང་ནས་ར་འཕྲོད་དོན། ང་ཚོའི་མི་རིགས་འདི་ཡང་འཛམ་གླིང་གི་དཔལ་ཡོན་ལྡན་པའི་མི་རིགས་གཞན་དག་དང་འདྲ་བར་ང་ཚོ་ལ་ཡང་གནའ་རབས་ཀྱི་རིག་གནས་ཕུན་སུམ་ཚོགས་པ་ཡོད་ནི་རེད། གནའ་རབས་ཀྱི་རིག་གནས་ཕུན་སུམ་ཚོགས་པ་ཡོད་ནི་རེད། གནའ་རབས་ཀྱི་རིག་གནས་ཀྱི་ཐོག་ནས་བསྡུར་ན། ཡུལ་ལུང་གཞན། སྔོན་ཐོན་གྱི་ལུང་བ་གཞན་དང་གཞན་དང་བསྡུར་ན་ང་ཚོ་ལ་བསྡུར་ཆོག་པ་ཡོད་ནི་རེད་ར། ཕྱིའི་འཛུགས་སྐྲུན་གྱི་ཐོག་ནས་ཡིན་ན། ང་ཚོས་ད་ཕོ་བྲང་པོ་ཏཱ་ལ་གཙོ་རུ་གྱུར་རེ་བོད་ཀྱི་གནའ་རབས་ཀྱི་རྡོ་བཟོའི་སྒྱུ་རྩལ། དེ་ནས་ཤིང་བཟོའི་སྒྱུ་རྩལ། རི་མོ་གི་རྩལ། གང་དང་གང་གི་སྟེང་ནས་ཡིན་ན། འཕྲུལ་ལས་མ་དར་གོང་གི་ཡར་སྔོན་གྱི་གནའ་རབས་ཀྱི་ཡུལ་ལུང་གཞན་དང་གཞན་གྱི་འཛུགས་སྐྲུན་ན་ཏན་ཏན་བསྡུར་ཆོག་པ་ཟིག་ང་ཚོའི་མི་རིགས་འདིས་བསྐྲུན་ཡོད་ནི་རེད་ར། དེ་བཞིན་དུ་དེའི་གི་འཛུགས་སྐྲུན་དེ་ཙམ་མ་ཡིན་པར། དེའི་ཧར་ནང་ནས་ནང་གི་བསམ་བློའི་ཐོག་ནས་ཡིན་ན། མཚན་ཉིད་རིག་པའི་ལྟ་གྲུབ། དངོས་པོའི་གནས་ལུགས་ལ་འགྲེལ་བཤད་རྒྱག་སྟངས། ཚེ་སྲོག་གི་དོན་ལ་འགྲེལ་བཤད་རྒྱག་སྟངས། འཁྲབ་ས་ཟ་སའི་གི་གནས་སྟངས་ཀྱི་ཐོག་གི་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཡུལ་ལུང་གཞན་དང་ང་ཚོའི་རིག་གནས་བསྡུར་ཐུབ་པ་ཙམ་ཟིག་ཡོད་ནི་རེད་མ་གཏོགས། ང་ཚོའི་མི་རིགས་ཟེར་རྒྱུ་དེ་ཤེས་རིག་དཔལ་ཡོན་དར་མ་མྱོང་ནས། ཤེས་རིག་དཔལ་ཡོན་རྩ་བ་ཉིད་ནས་བསྐྲུན་མི་ཐུབ་ནས། རྣམ་དཔྱོད་མེད་ནས། སྡུག་རུས་མེད་ནས། དེ་འདྲ་ཟིག་ཨེ་རེད་ཟེར་ན། དེ་འདྲ་ཟིག་རྩ་བ་ཉིད་ནས་མ་རེད་ལ། དེ་མ་རེད། ཡིན་ན་ཡང་ཉེ་རབས་ཀྱི་དུས་སུ། ནུབ་ཕྱོགས་ནས་ནང་བསམ་བློ་གི་ཐོག་ནས་འཇིག་རྟེན་གྱི་འཚོ་བ་སྐྱོང་སྟངས་དང་། འཇིག་རྟེན་གྱི་ལོངས་སྤྱོད་སྐྱོང་སྟངས། འཇིག་རྟེན་གྱི་མི་གི་སྤྱི་ཚོགས་ལམ་མ་འགོ་ཚུགས་ཀྱི་ཐོག་ནས། ནང་བསམ་བློ་གི་ཐོག་ནས་ལྟ་ཚུལ་དང་ལམ་ཚུལ་གསར་བ་བྱུང་ནས། ད་ལོ་ངོ་400་ཡར་མར་ཟིག་གི་གོང་ནས་དེའི་ཤུགས་རྐྱེན་ལ་བརྟེན་ནས་འཛམ་བུ་གླིང་འདི་འགྱུར་བ་ཟིག་ཧ་ལས་པ་ཟིག་བུད་སོང་ནི་རེད། དེའི་འགྱུར་བ་དག་གཙོ་བོ་ཕྱི་རྒྱལ་མགོ་སེར་གྱི་ས་ཆ་ནས་འགྱུར་བ་སོང་། མགོ་སེར་ཆ་གི་འགྱུར་བ་དག་ཤར་ཕྱོགས་ཀྱི་ལུང་བ་གང་ས་གང་འགྱུར་བ་བུད་སོང་ནི་རེད། འདིའི་འགྱུར་བ་འགྱོ་ནི་དུས་ཚིགས་དེའི་ནང་ན་ང་ཚོའི་གོ་སྐབས་དམ་འཛིན་ཡིན་ནི་ད། སོ་སོ་ཡང་འཛམ་བུ་གླིང་དང་གོམ་པ་མཉམ་དུ་གཤིབ་ཐུབ་མེད་ནི་རེད། དེའི་ཐད་ནས་ད་ལྟའི་གནས་སྟངས་ཀྱི་སྟེང་ནས་བལྟས་ན་ང་ཆ་ག་ཟིག་རྗེས་སུ་ལྷག་བསྡད་ནི་དེ་མོ་ཟིག་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་ན་ད་ང་ཚོས་ད་ང་ཆ་ག་རྗེས་ལྷག་སོང་ནི་རེད། ང་ཚོའི་མི་རིགས་ནི་རྗེས་ལུས་རེད། ང་ཚོ་ནི་ཚན་རིག་ནི་མེད། ལག་རྩལ་ནི་མེད། ད་མི་རིགས་མང་ཆེ་བ་གི་ཡི་གེ་ཤེས་ནི་མ་རེད་ཟེར་སེམས་ཁུམས་ནི་ད་བློ་ཞུམ་ནི་ད། དེ་རིང་འདུག་རྒྱུ་ཟིག་ཨེ་རེད་ཟེར་ན། དེ་རིང་འདུག་རྒྱུ་ཟིག་རྩ་བ་ཉིད་ནས་མ་རེད་ར། འགྲོ་བ་མྱི་གི་ལོ་རྒྱུས་འདི་རིགས་བལྟས་ཚིག་གི། ས་ཆ་གཅིག་ཡར་རྒྱས་སོང་དོ་ནི། ས་ཆ་གཅིག་རྗེས་ལུས་ཐེབས་དོ་ནི་ཟེར་ནོ་གནས་སྟངས་འདི་རྟག་པ་ཟིག་ཡིན་ནི་མ་རེད། འདི་འགྱུར་བ་བུད་འགྱོ་ནི་རེད། ལོ་བརྒྱ་ཕྲག་ཁ་ཤས་ཟིག་གི་སྔོན་ན་འདི་ས་ཡར་རྒྱས་སོང་འདུག་ན་ཡང་བརྒྱ་ཕྲག་ཁ་ཤས་ཟིག་གི་ད་ག་འདི་ས་ནས་ཡར་རྒྱས་བུད་འགྱོ་ནི་དེ་དངོས་ཡོད་གནས་ཚུལ་ར་དེ་གི་ཡིན་ནི་རེད་ར། ནུབ་ཕྱོགས་ཡོ་རོབ་གི་ས་ཆ་ནས་ཡིན་ན། སྔོན་ཆད་ཡོ་རོབ་གི་བྱང་ཕྱོགས་འཇར་མན་ད་དེ་ཚོ་ཧ་ཅང་གི་རྗེས་ལུས་གི་ས་ཆ་ཀླ་ཀློ་གི་ས་ཆ་ཟེར་རྒྱུ་ཟིག་ནི་རེད། ལྷོ་ཕྱོགས་གི་ས་ཆ་ཨི་ཊ་ལི་ད་དེ་ཚོ་ཧ་ལས་པ་སྔོན་ཐོན་ཅན་གི་ལུང་བ་ཡིན་ནི་རེད། དེང་སང་གི་དུས་སུ་བྱང་ཕྱོགས་ད་ནུབ་བྱང་གི་ཕྱོགས་མཚམས་ད་དབྱིན་ཇི་དང་ཧྥ་རན་སི་དང་འཇར་མན་ལ་སོགས་པ་ཡོ་རོབ་གི་རྩེ་ན་ཡོད་ནི་ལུང་བ་ཏག་ཏག་རེད། ད་ཨི་ཊ་ལི་ཆེན་པོ་ད་གྷི་རི་སི་ཆེན་པོ་ཟིག་གི་མར་ར་ཧོང་དུ་ཡོད་ནི་དེ་མོ་ཟིག་རེད། དེ་སོང་ན་ཡར་ར་འགྱོ་མར་ར་འགྱོ་ཟེར་གི་འདུག་རྒྱུ་དེ་ལོ་བརྒྱ་ཕྲག་ཁ་ཤས་ཀྱི་ནང་ནས་ཡར་འགྱོ་མར་འགྱོ་ཡི་དེ་དེ་མོ་ཟིག་རེད། དེ་དངོས་པོ་ཐམས་ཅད་ཀྱི་རང་བཞིན་རྟག་པ་མ་རེད་ར། མཚན་ཉིད་རིག་པའི་ཐོག་ནས་དངོས་པོ་རྣམས་ཀྱི་རང་བཞིན་དེ་མི་རྟག་པ་ཡིན་དུས་ན་དེ་རྒྱུ་དང་རྐྱེན་གྱི་འགྱུར་བ་བཏང་ན་དེ་རིགས་འགྱུར་བ་འགྱོ་ནི་རེད་ཟེར་ན། དེ་ཡིན་ན་ད་ལྟའི་གི་ལོ་རྒྱུས་ཀྱི་ཆོས་ཉིད་དང་གནས་སྟངས་འདིའི་ཐོག་ནས་བལྟས་ན། ཚན་རིག་ལག་རྩལ་དང་ཕྱིའི་ལོངས་སྤྱོད་ད་སྤྱི་དམངས་ཀྱི་ཡི་གེ་ཤེས་ཚད་གང་གི་ཐོག་ནས་བལྟས་ན་ང་ཚོའི་མི་རིགས་འདི། སྔོན་ཐོན་གྱི་མི་རིགས་གཞན་དག་དང་བསྡུར་ན་ཅུང་ཟད་རྗེས་སུ་སླེབས་འདུག་ནས་གནས་སྟངས་དེ་མོ་ཟིག་ཡོད་པ་དངོས་ཡོད་གནས་ཚུལ་རེད་ད། འདི་ནམ་ཡིན་ན་རྟག་པ་ཡིན་ནས་འདིའི་གི་བར་ཐག་ཏུ་དུས་དང་རྣམ་པ་ཀུན་ཏུ་གནས་འདུག་ཅེས་དེ་མོ་ཟིག་ཡིན་ནི་ཨེ་རེད་ཟེར་ན་དེ་མོ་ཟིག་ཡིན་ནི་མ་རེད་ད། འོ་ན་དེའི་བར་ཐག་ཏུ་ཇི་ལྟར་བྱས་ན་བར་ཐག་ཏུ་གཏོང་ཐུབ་ནི་རེད། དུས་ཚོད་ཆི་མོ་ཟིག་གི་ནང་གཏོང་ཐུབ་ནི་རེད་ཟེར་ན། དེ་ང་ཚོའི་ད་ལྟའི་གི་དུས་གི་རྒན་པ་རྣམས་ཀྱིས་གཞོན་པ་རྣམས་སྐྱེད་སྲིང་ཇི་ལྟར་རྒྱག་ཚུལ་དང་། གཞོན་པ་རྣམས་ཀྱི་སོ་སོའི་ཕུགས་བསམ་ཇི་ལྟར་འཆང་ཚུལ། འདིའི་གི་ད་ལྟའི་གི་དུས་ཚོད་ཀྱི་མྱི་གི་སྙིང་སྟོབས་དང་སྤོབས་པ་རག་ལས་འདུག་ནི་རེད་ཟེར་གི། དེ་ད་རྒྱ་ཆེ་ས་ཟིག་ནས་བཤད་ནི་རེད་ར། རྒྱ་ཆེ་ས་ཟིག་ནས་བཤད་ནི་རེད། ད་རྒྱ་ཆེ་ས་དེའི་འགན་དུ་ང་ཚོ་ཡུལ་ལུང་ཆུང་ཆུང་རེ་རེའི་སྟེང་ནས་ཡིན་ན་རྩ་བའི་ཆ་ནས། ང་ཚོ་བོད་མི་རིགས་ཀྱི་རིག་གཞུང་དང་ང་ཚོ་དེའི་རྒྱུན་འཛིན་མཁན་གྱི་རྒྱུད་པ་ཟེར་ནོ་དེ་གི་ངོས་འཛིན་དེ་ང་ཚོ་ཡུལ་ལུང་ཆེ་ཆུང་གང་ནས་ཡིན་ན་ཤེས་དགོས་ནི་རེད་ར། བོད་ཟེར་བཞག་ཟིག་གི་ཡིན་དང་མིན་གི་རང་རང་བསྡད་དོ་སོ་ལུང་བ་ཆུང་ཆུང་ཟིག་ག་བསམ་བློ་བཏང་ཉན་ནི་མ་རེད། ད་ངར་ཆེ་བོད་མང་ཆེ་བ་ཟིག་གི་བོད་བོད་ཟེར་དུས་ནི་སོ་སོ་བསྡད་དོ་སོ་ལུང་བ་དེ་མོ་ཟིག་ག་གོ་བ་བླངས་ན། བོད་དེ་ཆི་མོ་ཟིག་ཡིན་ཟེར་ན་རང་གི་ལུང་བ་དེ་ཆི་མོ་ཟིག་ན་དེ་སྟེང་ནས་འབྲེལ་བ་རྒྱག་ནི་རེད་ད། སྤྱིར་བོད་ཟེར་རྒྱུ་དེ་ནུབ་ལ་དྭགས་ནས་བཟུང་སྟེ་ཤར་རྒྱལ་མོ་ཚ་རོང་གི་བར་ན་ཡོད་ཀྱི། བྱང་སོག་པོ་ནས་བཟུང་སྟེ་ལྷོ་འཇང་ས་མཚམས་ཀྱི་བར་ན་ཡོད་ནི་འདི་མོ་གི་ལུང་བ་ཆེན་པོ་ཟིག་རེད། འདི་ལུང་བ་ཆེན་པོ་འདིའི་ནང་ན་རིག་གནས་དཔལ་ཡོན་འདྲ་མི་འདྲ་དར་མྱོང་ནི་རེད། ཡང་དུས་ད་ལྟ་བ་ཡིན་ན་གང་ལ་གང་འཚམ་དར་དོ་འདི་ལུང་བ་འདི་འདྲའི་མང་ཡོད་ནི་རེད་ར། དེ་སོང་དུས་ང་ཚོ་དེ་འདྲའི་གི་མི་རིགས་ཆེན་པོ་ཟིག་གི་ངོ་བོ་མཚོན་བྱེད་ཀྱི་རིག་གཞུང་གི་རྒྱུན་འཛིན་པ་ཡིན་དུས། དེ་འདྲའི་གི་གནའ་རབས་ཀྱི་སྲོལ་རྒྱུན་གྱི་རིག་གནས་ལོ་ངོ་སྟོང་ཕྲག་8་ཆེ་རུང་ནས་གི་སྲོལ་རྒྱུན་གྱི་རིག་གནས་བརྟན་པོ་ཡོང་མཁན་གྱི་མི་རིགས་ཟིག་ཡིན་དུས། ང་ཚོས་སྤོབས་པའི་ངང་ནས་ད་ལྟའི་དུས་སུ་དེང་རབས་ཀྱི་ཤེས་རིག་གི་ཐོག་ནས་རྗེས་སུ་ལྷག་དོ་ནི་ཆ་འདི་སྟོང་ཆ་དེ་གསབ་ཐུབ་དགོས་ནི་རེད་ར། དེ་ཐུབ་པའི་སྤོབས་པ་དེ་ཡོད་དགོས་ནི་རེད་ཟེར་ནོ། འོ་ན་ད་ལྟ་ཆི་ཟིག་གསབ་དགོས་ནི་རེད་ཟེར་ན། ད་གོང་འོག་གོང་ནས་གི་ཆེད་ཀྱི་ཐོག་མར་སློབ་གསོ་སློབ་སྦྱོང་ཟེར་གི་འདུག་རྒྱུ་བཤད་རྒྱུ་དེ་ད་གང་ནས་འགོ་འཛིན་དགོས་ནི་རེད་ཟེར་ན། སློབ་གསོ་ནས་འགོ་འཛིན་དགོས་ནི་རེད། སློབ་སྦྱོང་ནས་འགོ་འཛིན་དགོས་ནི་རེད་ར། ལུང་བ་གཞན་པ་ཐམས་ཅད་པོ་ཡར་རྒྱས་འགྱོ་གི་འདུག་ཅེས་པོ་རྩ་བ་གང་ན་ཡོད་ནི་རེད་ཟེར་ན། ལུང་པ་སོ་སོ་གི་སློབ་གསོ་རག་ལས་འདུག་ནི་རེད། ཞ་ཡི་ཆ་ག་བདག་ཡེ་སྟངས། ས་ཆ་ཡུལ་ལུང་ཟིག་ཡར་རྒྱས་འགྱོ་དང་འགྱོ་གི་ཡོད་དང་མེད། དེའི་ཡུལ་ལུང་དེ་མ་འོངས་པ་མདུན་ལམ་ཡོད་དང་མེད་གང་ང་ལྟ་དགོས་ནི་རེད་ཟེར་ན། ས་ཆ་དེ་ནས་ཞ་ཡི་ཆ་ག་བདག་ཆི་མོ་ཟིག་ཡོད་གི་དེར་ལྟ་དགོས་ནི་རེད། ཞ་ཡི་ཆ་ག་བདག་ཡག་པོ་ཡེ་གི་མེད། ཞ་ཡི་ཆ་གི་མ་འོངས་པའི་མདུན་ལམ་མ་འགན་འཁུར་བའི་བྱ་བཞག་ཟིག་སྒྲུབ་ཐུབ་གི་མེད་ནི་ལུང་བ་ཟིག་མ་འོངས་པ་ཟེར་རྒྱུ་ཟིག་ཡོད་ནི་མ་རེད་ད། མ་འོངས་པ་ཟེར་རྒྱུ་ཟིག་དུས་ཚོད་ཀྱི་སྟེང་ནས་མེད་གི་ཟེར་ནི་མིན། དེ་ག་ལེ་ག་ལེ་རྒྱུ་དང་རྐྱེན་གྱི་མ་འོངས་པ་ཟིག་ཡོད་ནི་རེད་ད། མ་འོངས་པ་ཟེར་ན་མདུན་ལམ་ཟིག་མེད་པ་གཏན་འཁེལ་རེད་ར། ཡིན་གཅིག་མིན་གཉིས་བྱིས་པ་རྣམས་བདག་པོ་ཆི་མོ་ཟིག་རྒྱག་གི་ཡོད། དེའི་གི་འགྲན་རྩོད་དུ་ལུང་བ་སོ་སོ་མི་རིགས་སོ་སོ་རྒྱལ་ཁབ་སོ་སོ་མ་འོངས་པ་མདུན་ལམ་ཟིག་ཡོད་དང་མེད་གི་གནད་ཐུག་ས་ཟིག་ཐུག་འདུག་ནི་རེད་ཟེར་ན། དེ་ན་ད་ཁྱེད་ཅག་གི་ལུང་བ་འདི་མོ་ཟིག་མཚོན་ན། ཞ་ཡི་ཆ་རིག་རིག་ཡིན་འདི་རིགས་སློབ་གྲྭ་བཙུགས། འདི་རིགས་སོང་ན་ད་ཕྱིའི་མཐུན་རྐྱེན་དང་ཆ་རྐྱེན་གི་ཐོག་ནས་ང་ཚོ་དེ་སྐྱོ་བོ་ཡིན་ན་ཡང་སློབ་སྦྱོང་གི་ཐོག་འདི་རིགས་ཤུགས་བརྒྱབ་ནི་ད། འདི་དོན་དག་གལ་ཆེན་པོ་ཟིག་ཡིན་པ་ངོས་བཟུང་། ཁྱིམ་བདག་གི་ཡང་དེ་དོན་དག་ཟིག་ཡིན་པ་ངོས་བཟུང་། དགེ་རྒན་གྱི་ཡང་དོན་དག་ཟིག་གལ་ཆེན་པོ་ཟིག་ཡིན་པ་ངོས་བཟུང་། སློབ་མ་རྣམས་ཀྱིས་ཀྱང་སོ་སོའི་སློབ་སྦྱོང་གི་ལས་སུ་བྱ་བ་ཞུགས་པའི་ལས་ཀ་འདི་ཧ་ཅང་གི་བསྔགས་འོས་པ་ཟིག་དང་རྗེས་སུ་ཡི་རང་བྱེད་འོས་པ་ཟིག་རེད། ཡིན་ནའང་མཉམ་དུ་རིག་རིག་ཟིག་སློབ་གླིང་ཟིག་གི་ནང་ཞ་ཡི་ཆ་དང་དགེ་རྒན་ཆ་ག་ལྷན་ན་ཟིག་འཛོམས་བཞག་པ་ཙམ་གྱིས་སློབ་གསོ་ཟེར་རྒྱུ་དེ་ལམ་མ་བུད་འགྱོ་ནི་རེད་ཟེར་ན་དེ་མ་རེད་ར། དེ་མགོ་བཟུང་བ་ཙམ་རེད། དོན་དམ་པའི་སློབ་གསོ་ཟེར་གི་འདུག་རྒྱུ་དེ་ག་ལེ་ག་ལེ་ག་ལེ་འགྱོ་དགོས་རྒྱུ་ཟིག་རེད། ཤིན་ཏུ་དཀའ་མོ་ཟིག་རེད། འོ་ན་སློབ་གླིང་བཙུགས་ཁྱེར་འོང་ནི་ད་དེའི་ནང་སློབ་མ་ཆ་ག་ད་དགེ་རྒན་ཆ་ག་ལྷན་ན་འཛོམས་ནི་ད་སློབ་གསོ་ཟེར་རྒྱུ་སྤྲད་དགོས་ནི་ཡིན་ན། སློབ་གསོ་ཟེར་རྒྱུའི་དོན་དག་ཆི་ཟིག་རེད་ཟེར་ན། སློབ་གསོ་ཟེར་རྒྱུའི་དོན་དེ་ལ་ལྟ་གྲུབ་ཀྱི་ཐོག་ནས་འགྲེལ་རྒྱག་སྟངས་མི་འདྲ་བ་བདུན་བརྒྱད་དེ་མོ་ཟིག་ཡོད་ནི་རེད་ར། ལ་ལས་སློབ་གསོ་ཟེར་གི་འདུག་རྒྱུ་དེ་གནའ་རབས་ཀྱི་ཤེས་ཡོན་གྱི་རྒྱུན་ཁོང་དུ་ཆུད་ཀྱི་དོན་དག་རེད་ཟེར་མཁན་ཡོད་ནི་རེད། ལ་ལས་སློབ་གསོ་ཟེར་གི་འདུག་རྒྱུ་དེ་རང་ཚུགས་ཐུབ་པའི་མྱི་གསོ་སྐྱོང་རྒྱག་རྒྱུའི་ཆེད་དུ་རེད་ཟེར་གོ་ནི་རེད། ལ་ལས་སློབ་གསོ་ཟེར་རྒྱུ་དེ་མྱི་སོ་སོ་གི་ལྷན་སྐྱེས་ཀྱི་ཐོག་ནས་ཤེས་རབ། བརྩེ་བ། བྱམས་པ་ལ་སོགས་པ་མྱིའི་སེམས་ངོ་ན་རྩ་བ་ནས་ཡོད་བསྡད་པའི་སེམས་བཟང་བོ་འདི་དག་གི་ས་བོན་གསོ་སྐྱོང་བརྒྱབ་ནས་མྱི་ཁུར་གི་ཐོག་ནུས་པ་ཆི་ཟིག་ཡོད་ན། དེ་བཞིན་དུ་མྱི་སྒེར་དང་སྒེར་མི་འདྲ་བའི་རང་རང་གི་ཁྱད་ཆོས་ཆི་ཟིག་ཡོད་ན་དེ་གསོ་སྐྱོང་རྒྱག་ས་རེད་ཟེར་གོ་ནི་རེད། དེ་ཐམས་ཅད་ད་བདེན་པ་ཡོད་ནི་རེད། གནས་ལུགས་ཡོད་ནི་རེད་ར། དེ་ཐམས་ཅད་པོ་བདེན་པ་རེད། དེ་སོང་ན་ང་ཚོས་ རང་གི་དགེ་རྒན་གྱི་མཐུན་རྐྱེན་གྱི་ཐོག་ནས། སྒྲིག་ཆས་ཅ་ལག་གི་མཐུན་རྐྱེན་གྱི་ཐོག་ནས། མང་བོ་ཟིག་གི་དབང་གིས་སློབ་གསོའི་མཁས་པ་དེ་དག་དང་སློབ་གསོའི་ལྟ་གྲུབ་སྨྲ་བ་དེ་དག་གི་སློབ་གསོའི་ལྟ་གྲུབ་དེ་དུས་ཚོད་ཐུང་ཐུང་ཟིག་ག་ཁོར་ཡུག་འདི་མོ་ཟིག་གི་ནང་ནས་ལག་བསྟར་ཡེ་ང་ཅག་གི་ལག་ལེན་ན་འདེབས་འཇོག་ཉམས་མྱོང་བསགས་འཇོག་ཟེར་ན་ད་དཀའ་མོ་རེད། རེད། ད་དགེ་རྒན་རྣམ་པ་ཡིན་ན་ཡིན་ད་མིན་གི་ཐོག་མར་ཆི་ཟིག་གི་མྱིང་སློབ་གསོ་ཟེར་ནི་རེད། དེའི་གོ་བ་དེ་སེམས་ནང་ངེས་རྒྱུ་ཧ་ཅང་གལ་ཆེན་པོ་རེད། དེའི་གོ་བ་དེ་སེམས་ནང་མ་ངེས་ན། སློབ་གསོ་ཆི་ཟིག་ལས་དགོས་ཤེས་ནི་མ་རེད་ར། དེ་སོང་ན་ད་སློབ་གསོ་ཟེར་གི་འདུག་རྒྱུ་ཚིག་འདི་ཁུར་མ་འོ། ཟུར་མང་བོ་ནས་བཀྲལ་ནི་ད་དེ་དག་རིག་པའི་གཞུང་ལུགས་དང་ལྟ་གྲུབ་ལྡན་པའི་ངང་ནས་ཆ་ཚང་བ་ཁོང་དུ་ཆུད་ཟིན་ན་དེ་ཡང་དཀའ་མོ་ཟིག་རེད། དེ་ཡིན་ན་ང་ཚོས་སྟབས་བདེ་སྟབས་བདེ་ཟིག་གི་སྟེང་ནས་གོ་བ་ཟིག་ལེན། ད་ལྟ་གོ་བ་ཆི་ཟིག་ལེན་རྒྱུ་ཡིན་ཟེར་ན། སློབ་གསོ་ཟེར་ནོ་ཡིག་འབྲུ་འདི་གཉིས་ཀྱི་ཐོག་ནས་གི་ཅིག་གི་བསམ་བློ་ཟིག་བཏང་། སློབ་གསོ་ཟེར་གི་འདུག་རྒྱུ་དོན་དག་ཆི་མོ་ཟེར་ན། སློབ་ཟེར་གི་འདུག་རྒྱུ་འདི་ཤེས་བྱ་ཡོན་ཏན་ན་སློབ། རིག་གནས་བསླབ་ནི་དོན་དག་རེད། བསླབ་དགོས་གི་ཡོད་ནི་རེད། ཆི་ཟིག་བསླབ་དགོས་གི་ཡོད་ནི་རེད་ཟེར་ན། ང་ཚོའི་འགྲོ་བ་མྱི་གི་ལོ་རྒྱུས་དུ་ལོ་ངོ་སྟོང་ཕྲག་མང་བོ་ཟིག་འགོར་ནས་ཡོང་ན། གནའ་རབས་ཀྱི་མཁས་པ་རྣམས་ཀྱིས་སྤྱི་ཚོགས་ཀྱི་ཉམས་མྱོང་བསགས། འཇིག་རྟེན་གྱི་མཐོང་རྒྱ་གི་ཉམས་མྱོང་བསགས། དེའི་ཐོག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བརྒྱབ་ན་རིག་པའི་གཞུང་ལུགས་མང་བོ་ཟིག་བསྐྲུན་ཆོག་གི་ནི་རེད། ང་ཚོ་བོད་ལྟ་བུ་ཟིག་ན་རིག་པའི་གཞུང་ལུགས་ཆེན་པོ་ལྔ། ཆུང་བ་ལྔ་ལྷ་ན་10་ཐམ་པ་ཡོད་ནི་རེད། དེའི་ཐོག་ད་དེང་རབས་ཀྱི་རྩིས་དངོས་གཟུགས་གསུམ་ལ་སོགས་པ་རིག་ཚན་མང་ཆེ་བ་ཟིག་ད་མཐའ་ཡས་པ་ཟིག་ཡོད་ནི་རེད་ར། དེ་ང་ཚོས་སློབ་དགོས་གི་ཡོད་རེད་མ་གཏོགས། དེ་མ་སློབ་ན་འཇིག་རྟེན་འདི་ཆི་མོ་ཟིག་གི་ཆེད་ཀྱི་ཧ་གོ་གི་ཡོད་ནི་མ་རེད། འཇིག་རྟེན་འདི་ནས་ས་རིགས་ཆུ་རིགས་རི་རིགས་སོང་ནི་གི་འཇིག་རྟེན་མཐོང་བཞག་ནི་མ་རེད། འཇིག་རྟེན་ཟེར་རྒྱུ་མྱིག་གིས་མཐོང་ཡུལ་གི་གཟུགས་ཅན་གི་ཆོས་འདི་དང་། མྱིག་གིས་མ་མཐོང་ནི་ཤེས་བྱའི་གནས་ལུགས་མང་ཟིག་གི་ལྷ་ན་གྲུབ་བསྡད་རྒྱུ་ཟིག་འདུག་མཁས་པ་སྔ་མ་རྣམས་ཀྱིས་འདོམས་བདེ་མོ་ཡིན་ནི་དཔེ་ཆའི་ནང་བྲིས་བཞག་བཞག་ནོ་འདི་ང་ཅི་ཡིན་གཅིག་མིན་གཉིས་བསླབ་ཚིག་གི། དེ་ང་ཚོའི་ངོ་བོ་གི་གནས་ལུགས་མཐོང་བྱེད་དང་འཇིག་རྟེན་གི་གནས་ལུགས་མཐོང་བྱེད། ཐོག་མར་མཐོང་བྱེད་ཀྱི་ཤེས་རབ་བསླབ་གི་ཡོད་ནི་རེད། ང་ཅི་སློབ་དགོས་ནི་རེད། མྱི་ཟེར་རྒྱུ་འདི་ཡིན་གཅིག་མིན་གཉིས་ཤེས་རབ་ཡར་རྒྱས་སོང་ནི་ད་ཆི་ཟིག་ཡིན་ན་ཧ་གོ་དགོས་ནི་རེད། ཁ་སྐད་ཀྱི་ཟབ་མོ་ཡིས་བཤད་སོང་ན། འཇིག་རྟེན་གྱི་ཆབ་སྲིད་ཟེར་གི་འདུག་རྒྱུ་དེ་ཆི་ཟིག་ཡིས་གྲུབ་ཡོད་རྒྱུ་ཟིག་རེད། དཔལ་འབྱོར་ཟེར་རྒྱུ་དེ་ཆི་ཟིག་ཡིས་གྲུབ་ཡོད་རྒྱུ་ཟིག་རེད། དེའི་འབྲེལ་བ་དེ། ཆོས་དང་དད་མོས་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད། དེ་མྱི་འཚོ་བའི་ནང་ཕན་ཆི་མོ་ཟིག་ཐོགས་ཡོད་གི། དེ་དེའི་དོན་དག་དེ་ཆི་མོ་ཟིག་རེད། དེ་དང་དེ་ལ་སོགས་པ་རིག་གནས་ཀྱི་གནས་ཚུལ་མང་ཆེ་བ་ཟིག་ཐོག་མར་ཧ་གོ་དགོས་ནི་རེད། དེ་ཧ་མ་གོ་ན་འཇིག་རྟེན་འདི་ནས་འཇོན་ནུས་ཅན་གྱི་མྱི་ཟིག་དང་འཇིག་རྟེན་འདི་ནས་ཚུགས་ཐུབ་པའི་མི་ཟིག་རྩ་བ་ཉིད་ནས་ཡོང་ནི་མ་རེད་ར། རྨོངས་པ་ཟེར་རྒྱུ་སེམས་ནང་ཡོད་ཚིག་གི་རྨོངས་པ་གི་འཇིགས་སྐྲག་སྐྱེ་ནི་རེད། རྨོངས་པ་གི་རང་ཚུགས་མི་ཐུབ་པ་ཡོངས་སུ་རྫོགས་པ་རྨོངས་པ་ལས་ཡོང་དགོས་ནི་རེད། ཆི་ཟེར་ན་ཧ་མི་གོ་བ་གཡས་གཡོན་ཐམས་ཅད་དང་གཡོན་ནོར་སོང་དུས་ཐོག་མར་ཤེས་རབ་ཀྱི་ཐོག་ནས་ཚུགས་ཐུབ་ནི་དང་སློབ་ནི་དང་ཤེས་རབ་ཡར་རྒྱས་གཏང་དགོས་ནི་རེད། ད་ན་ཤེས་རབ་ཡར་རྒྱས་བཏང་ན་ཞ་ཡི་ཆ་གི་དཔེ་འཇོག་པ་ཡིན་ན་རྒྱ་ཡིག་ཟིག་གཅིག་ཤེས། བོད་ཡིག་ཟིག་གཅིག་འདོན་ཤེས། དེ་མོ་ཟིག་སོང་ནི་གི་སློབ་གསོའི་ལས་ཀ་འགྲུབ་སོང་ནི་ཨེ་རེད་ཟེར་ན་ད་གཏན་ནས་ཡིན་ནི་མ་རེད། ཤེས་བྱ་ཤེས་ག་འཇུག་དང་ནི་ད་ད་ནི་ཆི་ཟིག་དགོས་ནི་རེད་ཟེར་ན། ཤེས་བྱ་དེ་ཤེས་རྒྱུའི་དོན་དུ་མཐར་ཐུག་སོང་ན་སྐྱེས་བུ་སྒེར་རེ་རེ་ཚུགས་ཐུབ་ཀྱི་མྱི་རེ་རེ་ཡར་ཨེ་ཡོང་ལྟ་རྒྱུ་དེ་གལ་ཆེན་པོ་རེད། རྗེས་མ་མ་འོངས་པ་ན་ང་ཅག་གི་བོད་ཀྱི་ཁྱིམ་བདག་ཆ་ཡིན་ན་ཧ་གོ་དགོས་རྒྱུ་ཟིག་ཞ་ཡི་ཟིག་སློབ་གྲྭའི་ནང་སུ་ར་བཏང་ཟིག་གི་རྗེས་མ་རྒྱལ་ཁབ་ཀྱི་ལས་བྱེད་ཙི་ཨེ་རག་བསམ་རྒྱུའི་བསམ་བློ་འདི། བསམ་བློ་འདི་བཏང་ནས་ཁག་ཡོད་ནི་མ་རེད། ད་སྔ་སློབ་གྲྭའི་ནང་སོང་ཙི་གི་ལས་བྱེད་ཙི་རག་སྐྱེ་འདྲ་ཟིག་གི་དོན་དེ་མོ་ཟིག་ཡིན་ནི་རེད། ད་དོན་དམ་པའི་དེ་ཙམ་བསམ་བློ་བཏང་ན་དངོས་གནས་དྲང་ནས་ནོར་འཁྲུལ་རེད་ནི་རེད། དེ་ཡིན་ད་མིན་གི་ཧ་གོ་དགོས་ནི་རེད། ཧ་མ་ཟེར་ན་ཞ་ཡི་སློབ་གསོ་རྒྱག་ཚུལ་གི་རྗེས་མ་ལས་བྱེད་ཙི་རག་བཞག་ན་སློབ་གྲྭ་སོང་ནི་དོན་ཡོད་སོང་ནི་རེད། གཞུང་ཞབས་ཀྱི་ལས་བྱེད་ཙི་མ་རག་ན་སློབ་གསོ་སོང་ནི་དོན་མེད་སོང་ནི་ནི་འདྲ། དེ་འདང་རྒྱག་སྟངས་དེ་ནོར་འཁྲུལ་ཟེར་ནི་རེད། དེ་འདང་རྒྱག་སྟངས་དེ་གང་ནས་ཡོང་ནི་རེད་ཟེར་ན་རྒྱ་གི་སློབ་གསོ་གི་ཐོག་ནས་ཡོང་ནི་རེད། རྒྱ་ནག་གི་ལོ་ངོ་སྟོང་ཕྲག་ཆ་ཙིག་གི་གོང་ནས་ཤེས་ཡོན་ན་སློབ་རྒྱུ་དེ་རྗེས་མ་དཔོན་ས་ཟིག་རག་རྒྱུའི་དོན་དག་ཡིན་དཔེ་ནི་རེད། ཁི་རིགས་གཅིག་གི་སྲོལ་དེ་དེ་རེད། ཡིན་ནའང་ད་འཛམ་གླིང་སྤྱིའི་སྒྲོམ་གི་ནང་གཅིག་བཞག་དུས་ན་ད་ནོར་འཁྲུལ་ཟིག་རེད་ད། ད་ན་ཤེས་བྱ་ཡོན་ཏན་ཟིག་ལས་བྱེད་ཙི་ལག་མ་རག་དུས་ནས་ཤེས་བྱ་ཡོན་ཏན་ཟིག་བསླབ་ནོ་དོན་མེད་ཡིན་ནི་རེད་ཟེར་ན་ད་གཏན་ནས་ཡིན་ནི་མ་རེད། གལ་ཏེ་རྒྱ་གི་གཞུང་ཞབས་པ་ཟིག་ལག་མ་རག་རུང་རྒྱལ་ཁབ་ཀྱི་གཞུང་ཞབས་པ་ཟེར་རྒྱུ་བོ་དེ་མྱི་ཐམས་ཅད་ཀྱི་ལག་རག་རྒྱུ་ཟིག་ཡིན་ནི་མ་རེད། ད་ཉུང་ཉུང་ཟིག་རེད་ར། ཐམས་ཅད་ཀྱི་ལག་རག་རྒྱུ་ཟིག་མ་རེད། དེ་རག་ཀྱང་ཆོག་གི། མ་རག་ར་ཀྱང་ཆོག་གི། ཤེས་བྱ་ཡོན་ཏན་ཟེར་གི་འདུག་རྒྱུ་བོ་འདི་ཡར་རྒྱས་ཡ་གཅིག་སོང་ན་རྗེས་མ་ལས་ཀ་གང་དང་གང་ལས་ན་དེ་མི་ཤེས་མཁན་ཟིག་དང་ཤེས་མཁན་ཟིག་གི་ལས་ནོ་གཉིས་ཀ་ཁྱད་པར་ཡོད་ནི་རེད། ཞ་ཡི་ཟིག་གི་ཚོང་ཟིག་བརྒྱབ་ན་ཡི་གེ་གཅིག་ཀྱང་མི་ཤེས་ནི་མྱི་ཟིག་ཚོང་ལས་ཟིག་ག་ཞུགས་ནི་ད། ཡི་གེ་ཤེས་མཁན་ད་དཔལ་འབྱོར་རིག་པའི་གི་རིག་པའི་གཞུང་ལུགས་ཤེས་ནི་ཟིག་ན་དེ་ལས་ཀྱང་ལྟ་ཅི་སྨོས་རེད། ད་དེ་ཆེད་ལས་གི་ཤེས་བྱ་མ་ཤེས་རུང་ཡི་གེ་ཟིག་ཤེས་པ་ཙམ་གྱིས་ལས་ཀ་དེ་ལས་དགོས་ན་ནུས་པ་དེ་ཐོན་བསྡད་ཡོད་ནི་རེད་ཟེར། དེ་མི་ཚད་ཡི་གེ་ཟེར་རྒྱུ་བོ་འདི་ཤེས་རིག་ཡོན་ཏན་ཟིག་གི་ཟིག་ཡོད་ན། ང་ཚོས་ཡི་གེ་མི་ཤེས་མཁན་གི་མྱི་གི་འཇིག་རྟེན་གི་དོན་དག་མང་ཆེ་བ་ཟིག་ག་མིག་གི་ལྟ་རྣ་གི་ཉན་ནི་ད་ཉམས་མྱོང་བསགས་རྒྱུ་ཙམ་རེད། ཡི་གེ་ཤེས་མཁན་གི་ལྟོས་བཞག་ཟིག་གི་ལོ་ངོ་སྟོང་ཕྲག་ཆ་ཙིག་ག་མཁས་གྲུབ་སྔ་མ་རྣམས་ཀྱིས་ཉམས་མྱོང་བསགས་བཞག་ནོ་རྒྱུན་དུ་ང་ཚོས་ལྟ་ཐུབ་གི་ཡོད་ནི་རེད། ཐག་རིང་ཟིག་ག་ལྟ་ཐུབ་གི་ཡོད་ནི་རེད། དབྱིན་ཇི་གི་སྲིད་བློན་ཟིག་ག་ཆོས་རྒྱལ་ཟེར་གྱི་བཟོ་ནི་དེ།